རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། ང་ནོར་བཟང་ཡིན། ཐོག་མར་དེ་ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཞུ་འདོད་པ་ཅིག་ག་རེ་བྱུང་སོང་ཟེར་ན། ཨ་ནི་ངས་བལ་ཡུལ་ནོར་བཟང་དཔེ་ཁང་དང་། ད་ག་ནང་བཞིན་དཔེ་ཁང་གི་ཡན་ལག་དེ་ནས་བྱིས་པའི་དཔེ་མཛོད་འདི་གཉིས་ལ་ཨ་ནི་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན། ཨ་ནི་ད་ལྟ་བར་དུ་ཧ་ལས་པའི་གི་ཡག་པོ་བྱུང་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་ངའི་གཙོ་བོ་ག་རེ་ཡིན་ཟེར་ན། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ལ་གནས་བཞུགས་ཀྱི་དེ་ནས་བོད་པའི་གི་ཕ་མ་དང་། དེ་མ་ཡིན་པའི་གི་ཨ་ནི་མི་རིགས་གཞན་དག་ག་རེ་ཡིན་པ་ཡིན་ན་ཡང་། བོད་སྐད་བོད་ཡིག་རང་གི་ཕྲུ་གུ་ལ་བསླབ་འདོད་ཡོད་པ། ཨ་ནི་མོས་པ་ཡོད་པ། ཨ་ནི་དེ་འདྲ་ལ་ཨ་ནི་ད་ངས་ག་རེ་ཟེར་ན། ང་ཚོའི་གི་ནོར་བཟང་བྱིས་པའི་དཔེ་མཛོད་ཀྱི་ཁྱབ་ཁོངས་ནས་ཨ་ནི་བོད་སྐད་ཡིག་གི་འཛིན་གྲྭ་སྦྱོར་བ་ད་དེ་བསྡུ་ཡག་གི་སྐོར་ལ་ཨ་ནི་གསལ་བཤད་མདོར་བསྡུས་ཅིག་ཞུ་ཡ་ཡིན། ཨ་ནི་ཐོག་མ་ད་ང་ཚོའི་གི་སློབ་མ་བསྡུ་ཡག་གི་དུས་ཚོད་ནང་ད་ལྟའི་བར་དུ་ཨ་ནི་ཐོ་བཀོད་མཁན་གྱི་ནང་ལོགས་ལ་སློབ་མ་12་ཙམ་ཅིག་བྱུང་ཡོད་རེད། ཨ་ནི་མུ་མཐུད་དེ་ཨ་ནི་ག་རེ་ཟེར་ཐོ་བཀོད་ཡིན་ཟེར་མཁན་ཧ་ཅང་མང་པོ་ཡོད། ཨ་ནི་དུས་ཚོད་དེ་གི་ནང་ལོགས་ལ་ཨ་ནི་ཁྱེད་རྣམ་པ་ཚོ་གི་ཐོ་བཀོད་ཚར་བ་གནང་རོགས་གྱིས། དེ་རིང་ཡིན་པ་ཡིན་ན་ཕྱི་ཟླ་12་པའི་གི་ཕྱི་ཚེས་7་ཆགས་འདུག་ད་7་ནས་ཨ་ནི་15་གི་བར་དུ། ཕྱི་ཟླ་12་པའི་གི་ཚེས་15་བར་དུ་ང་ཚོས་ག་རེ་རེད་ཟེར་ན། བོད་སྐད་ཡིག་གི་ད་བྱིས་པའི་གི་ཨ་ནི་འཛིན་གྲྭ་དེ་གི་སློབ་མ་ཨ་ནི་ཐོ་བཙུགས་ཡག་གི་ཨ་ནི་དུས་ཚོད་དེ་ཆགས་བསྡད་ཡོད་ཟེར་ནས་ཞུ་བ་དེ་ཡིན། དེ་ནས་ཅིག་བརྩིས་པའི་གི་ཨ་ནི་ཉིན་བཞི་གི་རིང་ལ་ང་ཚོས་ཨ་ནི་འཛིན་གྲྭ་དེ་གཏན་འབེབས་བྱེད་ཡ་ཡིན། ཨ་ནི་ཕྱི་ཟླ་12་པའི་གི་ཨ་ནི་ཚེས་20་གཟའ་སྤེན་པའི་ཉིན་མོ་ནས་བྱས་ནས། དེ་ནས་ང་ཚོ་བལ་ཡུལ་ནོར་བཟང་དཔེ་ཁང་གི་དེ་ནས་བྱིས་པའི་དཔེ་མཛོད་ཀྱི་ལས་གཞི་དེའི་ནང་ནས་སྐད་ཡིག་འཛིན་གྲྭ་སློབ་ཁྲིད་བྱེད་ཡ་དེ་ཟླ་བ་གསུམ་གསུམ་གསུམ་བྱས་ནས་ཨ་ནི་ང་ཚོས་ཀྱི་ཨ་ནི་འགོ་བཙུགས་ནས་འགྲོ་ཡ་ཡིན་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་སློབ་མ་བསྡུ་ཡ་གི་དུས་ཚོད་དེའི་ནང་ལོགས་ལ་ཐོ་བཀོད་རྒྱུ་དེ་གའི་དེ་ཨ་ནི་ང་ཚོས་ཀྱི་གཙོ་བོ་ཟླ་བ་གསུམ་གྱི་རིང་ལ་སློབ་ཁྲིད་གང་ཚང་ཨ་ནི་ཆ་ཚང་ཅིག་ཨ་ནི་གྲ་སྒྲིག་བྱས་ནས་བཞག་བཞག་པ་དང་། དེའི་ནང་ལོགས་ལ་འགྲོ་ཚར་བའི་ང་ཚོས་ཟླ་བ་གསུམ་དུ་འགོ་བཙུགས་ཚར་ཡ་གི་སློབ་ཚན་དུ་འགོ་བཙུགས་ཚར་དེ་ཟླ་བ་གསུམ་གྱི་རྗེས་ལ་མ་གཏོགས་ཨ་ནི་ང་ཚོས་བསྡུ་ཡ་གི་དེ་མིན། དེ་ནས་ད་བྱིས་པའི་གི་ལོ་ཚད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ལོ་5་ཡན་ཆད་ནས་བྱས་ནས་ནི་ང་ཚོའི་གི་བྱིས་པ་དེ་དེ་རིང་གི་སྐད་ཡིག་འཛིན་གྲྭ་དེའི་ནང་ལོགས་ལ་དེ་འདྲས་ཅིག་བསྡུ་གི་ཡོད། དེ་ནས་མེད་ཅིག་གི་ད་སྐྱེས་ནས་བྱས་ནས་ལོ་5་བར་གྱི་ཚད་གཞི་དེ་ང་ཚོའི་གི་ཆེད་ལས་གསོ་སྐྱོང་བྱེད་མཁན་གྱི་མི་སྣ་ནི་དེ་འདྲའི་གཏན་འབེབས་བྱས་ཚར་བའི་གི་རྗེས་སུ་ནི་རིམ་པ་བཞིན་དུ་ང་ཚོའི་གི་ནི་གསལ་བརྡ་སྤེལ་གྱི་ཡིན་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ཕ་མ་མང་པོ་ཅིག་གིས་ནོར་བཟང་གི་སྐད་ཡིག་འཛིན་གྲྭ་བཙུགས་པ་ཡིན་ན། དེ་ནས་བོད་སྐད་ཡིག་དེ་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་སུ་རེད། ཨ་ནི་ཁོ་ལ་ཉམས་མྱོང་ཡོད་རེད་པས། ག་འདྲས་ཟེར་ནས་སློབ་ཁྲིད་བྱེད་རེད་བསམ་ནས་ཡང་དེ་འདྲས་དྲན་སྲིད་པ་རེད། ཨ་ནི་ད་ལྟའི་གི་ཆ་ལ་སློབ་ཁྲིད་བྱེད་མཁན་དེ་ང་རང་རང་གིས་ཨ་ནི་གཟའ་སྤེན་པ་དང་ཉི་མའི་རིང་ལ་ཨ་ནི་ལྷག་བསམ་རྣམ་དག་བྱས་ནས་ཨ་ནི་སློབ་ཁྲིད་བྱེད་ཡ་ཡིན། དེ་ལྷག་བསམ་རྣམ་དག་བྱས་ནས་ཨ་ནི་སློབ་ཁྲིད་བྱེད་པ་ཙམ་མ་ཡིན་པ། ང་རང་གི་ངོས་ནས་བྱས་པ་ཡིན་ན་ཡང་། ད་ཆུང་བྱིས་པའི་གི་དུས་ནས་ད་ལྟའི་གི་བར་དུ་བོད་ཀྱི་སྐད་ཡིག་ལ་སློབ་སྦྱོང་བྱས། དེ་ནས་མི་གཞན་པ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་ཕྲུ་གུ་ཆེ་མ་ཆུང་གསུམ་ཚང་མ་ལ་ནི་སློབ་ཁྲིད་བྱེད་པའི་གི་ཉམས་མྱོང་འདྲ་བོ་ཅིག་སྤྱི་བསྡོམས་བྱས་པ་ཡིན་ན། ནི་ལོ་4་ཙམ་ཅིག་གི་རིང་ལ་ཡང་དགེ་རྒན་བྱེད་ཡག་གི་ཉམས་མྱོང་དེ་འདྲ་ཅིག་ཡོད། ནི་དེའི་ཐོག་ལ་ཁྱེད་རྣམ་པ་ཚོས་ཀྱི་སེམས་ཁྲལ་བྱེད་མི་དགོས་ཟེར་ནས་ཞུ། ཡང་ཕ་མ་དེ་ཚོས་ཀྱི་གཞན་པ་ག་རེ་བསམ་གྱི་རེད་ཟེར་ན། ང་རང་གི་ཕྲུ་གུ་དེ་བདུན་ཕྲག་གཅིག་གི་རིང་ལ། ད་ཉི་མ་6་གི་རིང་ལ་ནི་སློབ་གྲྭ་གཞན་པ་ནང་ལོགས་ལ་འཛིན་གྲྭ་བཏང་པ་ཡིན། དེ་ནས་ད་གཟའ་སྤེན་པ་གི་རིང་ལ་ཡང་ཁོ་རང་འཛིན་གྲྭ་དེ་འདྲ་བཏང་པ་ཡིན་ན། ཨ་ནི་ཕྲུ་གུ་ཉོ་མི་ཡོང་བས། དཀའ་ལས་ཁག་མི་ཡོང་བས་བསམ་ནས་སེམས་ཁུར་བྱེད་མཁན་དེ་འདྲ་ཡོད་རེད། དེའི་ཐོག་ལ་ད་ངས་བསམ་བློ་ག་རེ་བཏང་ཡོད་ཟེར་ན། ང་ཚོས་ཀྱི་འགོ་བཙུགས་པ་དང་མཇུག་སྐྱོང་པ་གཉིས་ཀྱི་བར་ལ་སློབ་ཚན་དེ་ཉི་མ་གཅིག་གི་ནང་ལོགས་ལ་སྐར་མ་40་ཐམ་པ་ཏག་ཏག་བེད་སྤྱོད་བཏང་ནས། ཨ་ནི་ང་ཚོས་ཀྱི་དེ་སློབ་ཚན་དེ་བོད་སྐད་ཡིག་གི་འཛིན་གྲྭ་དེ་མཚར་སྣང་ཡོད་པ། དེ་ནས་རྩེད་མོ་ཡོད་པ། ཨ་ནི་གླུ་གཞས་ཀྱི་རྣམ་པ་ཡོད་པ། གློག་བརྙན་ལྟ་ཡ་ཡོད་པ། དེ་འདྲའི་གི་ཨ་ནི་ཐབས་ལམ་སྣ་ཚོགས་ཀྱི་བརྒྱུད་ནས་ཨ་ནི་རང་གི་ཉམས་མྱོང་ལྟར་བྱས་ནས་ཨ་ནི་གོ་བདེ་བོ་དང་ལས་སླ་བོ། ཨ་ནི་སྤྲོ་སྣང་ཡོད་པའི་གི་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡིན། དེའི་ཐད་ལ་ཁྱེད་རྣམ་པ་ཚོས་གི་ཨ་ནི་སེམས་ཁྲལ་བྱེད་མི་དགོས་ཟེར་ནས་ཞུ་ཡ་དེ་གཅིག་ཡིན། གོང་དུ་ང་ཚོས་གི་ཞུས་ཟིན་པ་གཅིག་གི་ནང་ལོགས་ལ། དེ་རིང་གི་སློབ་ཚན་འདི་ཨ་ནི་ཕྱི་ཟླ་12་པའི་གི་ཚེས་20་ཐམ་པ་ནས་ད་ང་ཚོས་གི་སློབ་ཁྲིད་འགོ་བཙུགས་སླེབས་འོང་དུས་ཙམ་པ་ལ་ཟླ་བ་གསུམ་གི་རིང་ལ་ང་ཚོས་གི་ སློབ་ཁྲིད་གཏན་འབེབས་བྱེད་རྒྱུ་ལས་ཨ་ནི་སློབ་མ་གསར་དེ་ཨ་ནི་ཟླ་བ་གསུམ་དེ་ཨ་ནི་གཙང་མ་གཙང་རྐྱང་གི་མ་ཆགས་བར་དུ་ཨ་ནི་ང་ཚོས་ཀྱི་སློབ་མ་གསར་པ་བསྡུ་གི་མེད། དེ་ནས་ཡང་ཕ་མ་དེ་ཚོས་ཀྱི་གཞན་པ་ག་རེ་བསམ་གི་རེད་ཟེར་ན། དཔེར་ན་ཟླ་བ་གསུམ་དེ་མཉམ་གཅིག་ཏུ་བསྡུ་ལེན་འོང་དུས་ཚང་མ་ལ་ནི་གལ་སྲིད་ཕྲུ་གུ་དེ་ཟླ་བ་གཅིག་གི་རིང་ལ་ངའི་བལ་ཡུལ་ནོར་བཟང་གི་བྱིས་པའི་དཔེ་མཛོད་ཀྱི་ཁྱབ་ཁོངས་ལ་འཛིན་གྲྭ་ལ་ཕྱིན་པ་ཡིན་ན། ཨ་ནི་ཁོ་རང་ལ་འདོད་པ་མེད་པ་ཡིན་ན། ཨ་ནི་སླར་ཡང་ཨ་ནི་ཕྱིར་འཐེན་བརྒྱབ་རྗེས་ཨ་ནི་ང་ཚོ་གི་སློབ་ཡོན་སྤྲད་ཚར་བ་ནི་ཟླ་བ་གསུམ་སྤྲད་ཚར་འཇོག་གི་ཟླ་བ་གཉིས་ཆ་ཚང་མ་ཕྱིར་ལོག་བྱེད་ཆོག་ཟེར་གཅིག་ཡིན། གཉིས་པའི་གི་ཆ་ནས་ད་ཡང་ཕ་མའི་གི་ངོས་ནས་ཡང་ཕྲུ་གུ་དེ་མངགས་པ་ཡིན་ན་ཆོག་མི་འདུག་ཨ་ནི་ཁོ་རང་ལ་ཕན་ཐོགས་ཞེ་དྲག་མི་འདུག་བསམ་པ་ཡིན་ན་ཡང་ད་ག་རང་ནས་ཕྱིར་འཐེན་བརྒྱབ་པ་ཡིན་ན། སྔོན་མ་གི་སྤྲད་འཇོག་གི་ད་ལྟ་ང་ཚོས་གི་ཟླ་བ་གསུམ་གི་སློབ་ཡོན་སྤྲད་པ་དེ་ཨ་ནི་ཟླ་བ་གཉིས་ཆ་ཚང་ང་ཚོས་ཕྱིར་ལོག་བྱས་ནས་ཨ་ནི་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་ང་རང་ཚོས་གི་ནོར་འཁྲུལ་ངོས་ལེན་བྱས་ནས་ཨ་ནི་མུ་མཐུད་དེ་ཨ་ནི་ཡར་རྒྱས་ཀྱི་ལམ་ཁ་ལ་འགྲོ་ཡིན་ཟེར་ནས་ཞུ་ཡ་དེ་གཅིག་ཡིན། དེ་ནས་ད་ཕྲུ་གུ་ད་བོད་སྐད་ཡིག་སློབ་ས་གི་ཕྲུ་གུ་དེ་ཕ་མ་དེ་ཚོ་ལ་ཆ་རྐྱེན་ག་རེ་དགོས་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་བོད་པ་ཡིན་དགོས་ཡོད་ན་བསམ་ན། ཨ་ནི་དེ་དགོས་མ་རེད། སྤྱིར་བཏང་གི་བོད་པ། དེ་ནས་བོད་རིགས་ད་ཡོངས་རྫོགས་ད་ཧི་མ་ལ་ཡ་ཡོངས་རྫོགས་དེ་ནང་ལ་འདུས་བསྡད་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། མི་རིགས་སུ་འདྲ་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། རང་གི་ཕྲུ་གུ་ལ་བོད་སྐད་ཡིག་སློབ་འདོད་ཡོད་པའི་གི་དེ་ནས་ཕ་མ་ཡིན་པ་ཡིན་ན། ཨ་ནི་ཕྲུ་གུ་དེ་ད་ག་རང་ང་ཚོས་དེ་ནང་ལ་མཉམ་ཞུགས་བྱེད་ཆོག་ཡོད། ཨ་ནི་ཁྱད་པར་གང་ཡང་མེད། ཨ་ནི་གཅིག་པ་གཅིག་རྐྱང་བྱས་ན་ང་ཚོས་ཨ་ནི་ག་རེ་ཟེར། བྱམས་སྐྱོང་དང་དེ་ནས་ང་ཚོས་གི་བརྩེ་བ། ཨ་ནི་འཚར་སྣང་གི་ཁྲོད་ནས་100%ཁྱེད་རང་ཨ་ནི་གྲུབ་འབྲས་ལེན་པ་ཅིག་བྱེད་ཡ་ལ་ནི་ང་རང་ལ་གདེང་ཚོད་ཆེན་པོ་ཡོད་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་མཚམས་ལ་ལ་ད་ང་ཚོས་གི་འཛིན་གྲྭ་ནང་ལོགས་ལ་ཡང་ཕ་མ་ཚང་མ་མཉམ་རུབ་བྱས་ནས། ཨ་ནི་ཕྲུ་གུ་དང་མཉམ་དུ་ང་ཚོས་ཀྱི་ཨ་ནི་ཡང་ཆེད་ལས་མི་སྣ་དེ་འདྲའི་གི་ཨ་ནི་གདན་འདྲེན་བྱེད་ཡ་ལ་སོགས་པ། ཨ་ནི་དགེ་རྒན་ཟབ་སྦྱོང་ཚོགས་ཡ་ལ་སོགས་པ། དེ་མ་ཡིན་པའི་གི་ཕྲུ་གུའི་གི་ཆེད་དུ་དཔེར་ན་གཞས་བཏང་མཁན་འདྲ་བོ། དེ་ནས་དེ་མ་ཡིན་པའི་གི་དེ་ནས་ང་ཚོས་ཀྱི་ཨ་ནི་ག་རེ་ཟེར། སྒོམ་གི་ད་སྒོམ་ཁྲིད་དང་ཡོ་ག་དང་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་གི་འཚར་སྣང་ལྡན་པའི་གི་ད་ང་ཚོ་ཨ་ནི་རོལ་རྩེད་སྣ་མང་གི་ཨ་ནི་ཆེད་ལས་མི་སྣ་གདན་འདྲེན་བྱས་ནས། ཨ་ནི་ང་ཚོའི་ཕྲུ་གུ་གི་མདོར་ན་ཕྲུ་གུ་གི་ཤེས་ཡོན་དང་འབྲེལ་བ། མདོར་ན་ཨ་ནི་ཕྲུ་གུ་གི་ད་བོད་སྐད་དང་བོད་ཡིག་ཨ་ནི་ག་རེ་ཟེར་བྱང་ཚད་དེ་ཚོ་ལ་ཨ་ནི་རྒྱུས་ལོན་བྱས་ནས། ཨ་ནི་ང་ཚོས་གི་རྩེད་མོ་རྩེ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་རིམ་པར་བཞིན་དུ་ཨ་ནི་གོ་སྒྲིག་སྣ་ཚོགས་བྱེད་ཡ་ཡིན་ཟེར་ནས་འོ་དེ་ཞུ་ཡ་ཡིན། ལགས་སེ། ད་ཡང་གཞན་པ་ཅིག་ག་རེ་འདུག་ཟེར་ན། རྩ་བའི་གི་ད་ང་ཚོའི་གི་འདིའི་དཔེ་མཛོད་ཁང་དེ་བཙུགས་དགོས་ཡ་གི་དགོས་པ་དང་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། བདུན་ཕྲག་གཅིག་གི་ནང་ལོགས་ལ་དེ་ནས་ཕལ་ཆེ་བ་དེ་གཟའ་སྤེན་པ་གུང་སེང་ཡིན་པ་རེད། ལ་ལ་ཅིག་ལ་ཡང་མཚམས་མཚམས་ལ་གཟའ་ཉི་མ་ཡང་ཡོད་པ་རེད། དེ་གཉིས་ད་གཙོ་བོ་གཞི་བཞག་ནས་ཨ་ནི་དུས་ཚོད་ཕལ་ཆེ་བ་དེ་ཨ་ནི་དེ་གི་ཐོག་ལ་ཨ་ནི་ཤུགས་སྣོན་བྱེད་ཡ་ཅིག་ཡིན་པར་ཙམ་དུ་མ་ཟད། དེ་ནས་ཡང་ཕ་མ་མང་པོ་ཅིག་ལ་ཨ་ནི་དོགས་པ་ག་རེ་བྱུང་སྲིད་རེད་ཟེར་ན། ཡང་ཕྲུ་གུ་གུང་སེང་བཞག་པ་ཡིན་ན་གཟའ་སྤེན་པ་དང་ཉི་མ་མ་ཡིན་ཆོག་ཅིག་ལ་ཕལ་ཆེར་ཕྲུ་གུ་ལ་ཡང་འཛིན་གྲྭ་ཁྲིད་ཀྱི་ཡོད་ས་མ་རེད་བསམ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་ཚོས་ཨ་ནི་དེ་འདྲ་བྱས་ནས་ཡང་ཁྲིད་ཀྱི་ཡོད། ག་རེ་བྱས་ནས་ལབ་ན་ཡང་གུང་སེང་བཞག་ཚར་མཁན་སྐོར་ཅིག་ཡང་ང་ཚོས་གི་ཟུར་དུ་ཨ་ནི་དུས་ཚོད་བཏོན་གྱིས་ཨ་ནི་ང་རང་གི་ངོས་ནས་100%ཨ་ནི་ཕན་ཐོགས་ཡོང་རྒྱུ་ཅིག་ད་གཙོ་བོ་ག་རེ་རེད་ཟེར་ན། མང་པོ་བཤད་མི་དགོས་པའི་གི་ཐོག་ནས་རོ། ལག་ལེན་གྱི་ཐོག་ནས་ར་སྤྲོད་རྒྱུ་ཡོད་པ་ཅིག་100%ང་རང་ལ་གདེང་ཚོད་ཆེན་པོ་ཡོད་ཟེར་ནས། དེའི་ཐད་ལ་ཁྱེད་རྣམ་པ་ཚོ་ལ་རྣམ་དག་མི་དགོས། ཨ་ནི་ཟུར་དུ་ཨ་ནི་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཡོང་རྒྱུ་སྦྱང་ཡ་ཡོང་རྒྱུ་དེ་འདྲའི་གི་སྐོར་ཅིག་ཡང་ང་ཚོས་ཨ་ནི་དུས་ཚོད་ལོགས་སུ་བཏོན་ནས་ང་ཚོས་ཀྱི་ཆེད་དུ་གཉེར་ནས་ཨ་ནི་འཆད་ཁྲིད་ཀྱི་ཐོག་ལ་ཤུགས་སྣོན་རྒྱག་གི་ཡིན། དེ་མ་ཡིན་པའི་གི་དེ་ནི་ང་ཚོས་ཀྱི་འཛིན་གྲྭ་ལ་མཉམ་ཞུགས་མ་བྱས་པ་ཡིན་པ་ཡིན་ན་ཡང་། ང་ཚོའི་འཛིན་གྲྭ་ཡོད་པ་དེ་གའི་དེ་གཟའ་སྤེན་པ་དང་ཉི་མ་དང་ཉི་མ་ཉུང་ཉུང་རེད་འདུག་གཟའ་སྤེན་པ་གི་ནང་ལོགས་ལ་སྔ་དྲོ་གི་རིང་ལ་འཛིན་གྲྭ་ཚང་མ་ཨ་ནི་ཚར་བ་ཡིན་པ་ཡིན་ན། ཨ་ནི་ཕྱི་དྲོ་གི་རིང་ལ་ཕལ་ཆེ་བ་སྟོང་པ་འགྲོ་ཆགས་ཡོད་རེད། ཡང་ཕྱི་དྲོ་གི་རིང་ལ་འཛིན་གྲྭ་བསྒྲིགས་ཡོད་ན་ཨ་ནི་སྔ་དྲོ་གི་རིང་ལ་སྟོང་པ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ཡང་དེའི་ནང་ལོགས་ལ་ད་ཡང་ཕྲུ་གུ་ཆེ་ཡ་ཆུང་བ་ད་འཛིན་གྲྭ་འགྲོ་སྙིང་མ་སྤྲོ་བ་ཡིན་ན་ཡང་ནི་ང་ཚོའི་གི་དཔེ་ཁང་ནང་ལོགས་ལ་སླེབས་ནས་དེ་ནས་རྩེད་མོའི་གི་རིགས་དེ་ཚོ་རྩེ། དེབ་དེ་ཚོ་ཀློག་ཨ་ནི་དེ་འདྲ་བྱས་ནས་ནི་མཉམ་སྤྱོད་བྱེད་ཡག་གི་འདོད་པ་དེ་འདྲ་ཡོད་པ་ཡིན་ན་ཡང་། ཨ་ནི་དེ་ལ་ཡང་ང་ཚོའི་གི་འཛིན་གྲྭ་དེ་གཏན་འབེབས་བྱས་ཚར་བའི་གི་རྗེས་ལ་དུས་ཚོད་སྟོང་པ་ནང་ལོགས་ལ་ཨ་ནི་གོ་སྒྲིག་ཞུ་ཡ་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན། གསལ་བཤད་ཅིག་སྔོན་དུ་སོང་བ་ལྟར། དེ་ནི་ང་ཚོའི་གཙོ་བོ་དེ་ག་རེ་རེད་ཟེར་ན། བདུན་ཕྲག་གཅིག་གི་ནང་ལོགས་ལ་གཟའ་སྤེན་པ་ཉི་མ་གཉིས་པོ་ཕལ་ཆེ་བ་དེ། ཨ་ནི་ང་ཚོའི་གི་ཕལ་ཆེ་བ་ཟེར་ན་མི་འདུག་ད་ཚང་མ་ཨ་ནི་ཕྲུ་གུ་རང་གི་ཆེད་དུ་ཨ་ནི་སྐད་ཡིག་སློབ་ཁྲིད་ཀྱི་ཐོག་ལ་བཞག་གི་ཡིན། དེ་མ་ཡིན་པའི་ཉི་མ་ལྔ་གི་ནང་ལོགས་ལ་ཨ་ནི་ང་ཚོའི་གི་ རྒྱ་ཡིག་འཛིན་གྲྭ། དབྱིན་ཇིའི་འཛིན་གྲྭ། བོད་ཡིག་འཛིན་གྲྭ་མི་ཆེ་བ་གི་སྐོར་ཅིག་ལ་ནས་གོ་སྒྲིག་རིམ་པ་བཞིན་དུ་ཞུ་གི་ཡིན། ཐོག་མའི་གི་ཆ་ལ་ང་ཚོས་གཏན་འབེབས་འདི་ག་རེ་བྱས་ཡ་ཡིན་ཟེར་ན། ནས་བྱིས་པ་རྣམས་ལ་ཐོག་མའི་གཏན་འབེབས་བརྟན་པོ་ཅིག་བྱས་ཚར་བའི་རྗེས་ལ་རིམ་པ་བཞིན་དུ་ནི་ང་ཚོ་གི་འཛིན་གྲྭ་གཞན་པ་དེ་ཚོ་ངས་ཁྱེད་རྣམ་པ་ཚོ་ལ་དུས་ཐོག་ཞུ་ཡོང་ཟེར་ནས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ནས་ཕ་མ་ཚོ་ལ་སླར་ཡང་གསལ་བཤད་གཙང་མ་ཞུ་ཡ་ཅིག་ལ། དེ་རིང་ཕྱི་ལོ་2025ལོའི་གི་ཕྱི་ཟླ་12པའི་གི་ཚེས་7ཆགས་འདུག་དེ་ནས་བྱས་ཏེ་ཕྱི་ཚེས་15བར་དུ་ནས་ང་ཚོ་གི་ཐོ་བཀོད་རྒྱུ་ཡིན། དེ་ནས་ཕྱི་ཚེས་15ནས་ཉི་མ་བཞི་གི་རིང་ལ་འཛིན་གྲྭ་དང་གཏན་འབེབས་བྱས་རྗེས་ཕ་མ་སོ་སོ་ལ་བཏང་ཡ་ཡིན། དེ་ནས་ཕྱི་ཚེས་20ནས་གཟའ་སྤེན་པ་འཁེལ་ཡོད་རེད་བ། ཕྱི་ཚེས་20ལ་གཟའ་སྤེན་པ་འཁེལ་དུས་ཙམ་པ་ལ་དེ་ནས་བྱས་ང་ཚོའི་འཛིན་གྲྭ་དང་འགོ་བཙུགས་ནས་འགྲོ་ཡ་ཡིན། ཟླ་བ་གསུམ་གྱི་སློབ་ཚན་ཆ་ཚང་བཅས་ང་ཚོ་གི་ནས་སྒྲིག་ཁང་ནས་བྱས་ནས་དེའི་རྗེས་ནས་ནས་ང་ཚོ་གི་ཟླ་བ་གསུམ་དེ་མ་ཚར་བར་དུ་ནས་ང་ཚོ་སློབ་མ་གསར་བ་ནང་འཇུག་བྱེད་ཡ་གི་ནས་དེ་འདྲ་བྱེད་ཀྱི་མིན་ཟེར་ནས་འོ་དེ་ཞུ་ཡ་ཡིན། མཐའ་མ་དེ། བོད་ཀྱི་སྐད་དང་ཡི་གེ་ཟེར་ཡ་དེ་བོད་པ་ཙམ་མ་རེད། བོད་རིགས་ཙམ་ལ་ཡང་མ་རེད། སྤྱིར་ན་འཛམ་བུ་གླིང་གི་མི་ལ་ནི་གཅིག་གི་ནང་སེམས་ཀྱི་ཞི་བདེ་སྐྲུན་བྱེད་ཀྱི་ལག་ཆ་གལ་ཆེན་པོ་ཅིག་ཡིན་པ་ནི་མཁས་པ་ཀུན་གྱིས་མགྲིན་གཅིག་ཏུ་ནི་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ནི་དེ་རིང་ད་ང་ཚོའི་གི་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ལ་བཞུགས་པའི་གི་ཕ་མ་རྣམ་པ་ཚོས་གི་ནི་རྒྱ་ཆེན་པོ་ཅིག་བསམ་བློ་བཏང་ནས། ད་རེས་ང་ཚོའི་གི་ལས་གཞི་འདི་ཐོག་མ་སོང་ཙང་མ་འོངས་པ་ག་འདྲས་ཀྱི་ཆགས་མིན་དེ་ཐོག་དང་པོའི་གི་ལས་གཞི་དེ་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ་ལ་ནི་རྒྱབ་སྐྱོར་གང་མང་མང་ཅིག་གནང་ཡག་གི་རེ་བ་ཡོད་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་ཞོར་ནས་ད་ལྟ་ང་ཚོའི་གི་སློབ་ཡོན་གྱི་ཐད་དང་སྤྱིར་བཏང་གི་ད་ཨ་ནི་ང་ཚོའི་གི་སློབ་ཡོན་སྤྲད་ཕྱོགས་ཀྱི་ཐད་ནས་ཡིན་པ་ཡིན་ན། ཨ་ནི་ཁོ་ག་རེ་ཟེར་ན་དཔལ་འབྱོར་ཡོད་ངེས་རེད་ཟེར་ནས་ཆེན་པོ་བཞག་ཡ། ཡོད་མ་རེད་ཟེར་ན་རྦད་དེ་ཁོ་རང་ཆུང་ཆུང་རིན་མེད་བཏང་ཡ་དེ་འདྲས་མ་ཡིན་པ། ཁོ་གཅིག་གྱུར་གྱི་ཐོག་ནས་འགྲོ་སྟངས་ཅིག་བྱས་ན་གོང་བདེ་བོ། ཨ་ནི་མང་ཆེ་བ་དེ་ད་སྐད་ཆ་དྲང་པོ་ཞུས་ན་ཨ་ནི་རང་གི་ལྷག་བསམ་རྣམ་དག་སེམས་བསམ་པའི་གི་སྟེང་ནས་ཨ་ནི་གཅིག་གི་དགའ་ཞེན་དང་ཤ་ཚ་ཡོད་པ་སྙིང་ཉེ་བའི་གི་ཐོག་ནས་ལས་ཀ་འདི་བསྒྲུབས་པ་ཡིན། དེ་འདྲ་ཡིན་ཙང་ཨ་ནི་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ལ་བཞུགས་པའི་གི་ཨ་ནི་འབྲེལ་ཡོད་ཕ་མ་ཚང་མས་གི་དེ་རིང་འདི་ཨ་ནི་སེམས་ལ་བཅངས་ནས་ཨ་ནི་མཉམ་ཞུགས་གང་མང་མང་ཅིག་གནང་ཡག་གི་རེ་བ་ཡོད། མ་འོངས་པའི་གྲུབ་འབྲས་དེ་ང་ཚོས་ག་ལེ་ག་ལེ་བཞིན་དུ་ཨ་ནི་རིམ་པར་བཞིན་དུ་གསལ་ཡོང་ཟེར་ནས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ།